ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་30་དང་ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་1་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདི་ནང་བོད་ནང་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གནས་ཚུལ་ཞིག་ཐོན་ཡོད་པ་རེད། བོད་མི་ཁོང་གིས་ཁ་ཉིན་ཕྱི་ཚེས་30་ཉིན་བོད་ཁམས་སྐྱེ་རྒུ་མདོ་གྲོང་ཁྱེར་གྱི་ཁུལ་རིམ་པའི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་གནང་ཡོད་པའི་གནས་ཚུལ་ལས། རང་ལུས་མེར་སྲེག་གནང་མཁན་དེ་སུ་ཡིན་པ་དང་རྒྱབ་ལྗོངས་ཀྱི་གནས་ཚུལ་དང་ནང་བཞིན་ད་ལྟའི་གནས་སྟངས་སོགས་གང་ཡང་ཤེས་རྟོགས་ཐུབ་མི་འདུག་གནས་ཚུལ་འདིའི་སྐོར་ལ་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་མཐའ་མའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་སུ་བློ་ཕམ་དང་སྦྲགས་སྙན་སེང་ཞུས་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བློ་འཚབ་ཤུགས་ཆེ་བཏོན་གནང་སོང་། ད་ཁ་སང་ཕྱི་ཚེས་30་རེས་གཟའ་ལྷག་པ་དེ་ནང་ལོགས་ལ་ཡང་བོད་ཁམས་སྐྱེ་རྒུ་མདོ་ལ་ད་ལྟ་དམག་སྒར་ཅིག་ཡོད་ས་རེད། དེའི་གི་ཉེ་འགྲམ་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་བ་དངོས་བདེན་བྱུང་ཤག་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་སུ་ཕྱི་ཟླ་2་པའི་གི་ཚེས་25་ལ་གཞས་པ་ཚེ་དབང་ནོར་བུ་གིས་རང་ལུས་མེར་སྲེག་བཏང་བ་དངོས་བདེན་བྱུང་བ་དང་། ཨ་ནི་ཁོང་འདས་གྲོངས་སུ་ཕྱིན་པའི་གི་གནས་སྟངས་ཆགས་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད་རེད། དེ་ཡིན་དུས་ད་ལྟ་སྐྱེ་རྒུ་མདོ་ཡི་གི་རང་ལུས་མེར་སྲེག་བཏང་མཁན་ཁོང་གི་མཚན་དང་ལོ་རྒྱུས་དེ་ཚོ་གསལ་པོ་གང་ཡང་རག་གི་མི་འདུག་ཡིན་ན་ཡང་ད་ཁོང་རྣམ་པ་གིས་བོད་བསྟན་སྲིད་ཀྱི་ཆེད་དུ་ནི་བློས་གཏོང་ཆེན་པོ་ཅིག་གནང་བ་ཡིན་དུས་ནི་ང་རང་ཚོ་ངོས་ནས་ཁོང་རྣམས་ཀྱི་བློས་གཏོང་དེ་དག་དོན་དང་ལྡན་པར་ཡོང་བ་ཤོག་ཟེར་བ་གཅིག་དང་། ལྷག་པར་དུ་སོ་སོའི་ངོས་ནས་བོད་བསྟན་སྲིད་ཀྱི་ཆེད་དུ་ནི་ཁོ་ལྷག་བསམ་འཇུག་པ་ཆེར་བསྐྱེད་ཀྱི་ཐོག་ནས་ཞབས་འདེགས་ཞུ་ཐུབ་དགོས་ཡ་གི་ཆོད་སེམས་འདྲ་བོ་ཅིག་དེར་དམ་བཅའ་འདྲ་བོ་ཅིག་ལེན་ཐུབ་པ་ཡིན་ན། ངས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཡིན་ན་འདྲ། གདུང་སེམས་མཉམ་སྐྱེད་ཡིན་ན་འདྲ། དོན་དང་ལྡན་པ་དེ་ཆགས་དགོས་རེད་ཟེར་ནས་དེ་དང་པོ་སྙན་སེང་ཞུ་ཡ་ཡིན། ཡང་བདུན་ཕྲག་འདིའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་པ་མ་ཟད། སྐུ་གདུང་ཞུགས་འབུལ་སྐབས་ལ་ས་གནས་སུ་རྒྱ་ནག་གཞུང་གིས་བཀག་སྡོམ་ཤུགས་ཆེ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། བོད་ནག་ཆུ་ས་ཁུལ་ཁམས་ཤག་རོང་པོ་ཁུལ་དུ་ཆོས་རྗེ་ཡབ་སྲས་གསུམ་ཞེས་གྲགས་པའི་ནང་ནས་མཆོག་སྤྲུལ་ཟླ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་རྗེ་བཙུན་མཁྱེན་རབ་དབང་ཕྱུག་བསམ་གཏན་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་འདི་ལོ་སྤྱི་ཟླ་དང་པོའི་ཚེས་30་ཉིན་དགུང་གྲངས་86་ཐོག་བོད་ཀྱི་རྒྱལ་ས་ལྷ་སར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གིས་བརྒྱུད་ལམ་དང་མང་ཚོགས་ཀྱི་འདུ་འཛོམས་ལ་བཀག་སྡོམ་ཤུགས་ཆེ་བྱས་དང་བྱེད་མུས་རྐྱེན་པས་ཡིད་སྐྱོའི་གནས་ཚུལ་འདི་ད་བར་ཕྱིར་བསྒྲགས་ཐུབ་མེད་པ་རེད། ས་གནས་བོད་མི་ཚོས་རེ་འདུན་ཤུགས་ཆེ་བཏོན་རྗེས་རྒྱ་ནག་གཞུང་གི་དཔོན་རིགས་ཚོས་དམ་དྲག་ཆེན་པོའི་འོག་ནས་ལྷ་སར་གནས་སྡོད་བྱེད་མཁན་བོད་མི་གཅིག་པུར་སྐུ་གདུང་མཇལ་ཁ་བཏང་བ་མ་ཟད། ས་གནས་གཞན་ནས་ཡུལ་མི་སུ་གཅིག་ཀྱང་ཡོང་མི་ཆོག་པའི་བཙན་བཀའ་བཏང་བ་དང་སྡིགས་ར་བསྐུལ་ཡོད་པ་རེད་འདུག་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་རྗེས་ཉིན་གྲངས་14་རིང་ལ་ཐུགས་དམ་ལ་བཞུགས་པ་དང་། སྤྱི་ཟླ་དང་པོའི་ཚེས་18་ཉིན་ལ་ལྷ་ས་ནས་ཤག་རོང་པོ་དགོན་དགའ་ལྡན་དར་རྒྱས་གླིང་དུ་སྐུ་གདུང་གདན་འདྲེན་ཞུས་རྗེས་ཕྱི་ཚེས་25་ཉིན་ལ་སྐུ་གདུང་ཞུགས་འབུལ་ཞུས་འདུག་སྐུ་གདུང་ཞུགས་འབུལ་སྐབས་ལ་ས་གནས་རྒྱ་ནག་གཞུང་གི་ལྟ་སྲུང་མི་སྣས་དགོན་པའི་ནང་དུ་ཡོད་པའི་དགེ་འདུན་པ་མ་གཏོགས་ཕྱི་ནས་མི་སུ་གཅིག་ཀྱང་ཡོང་མི་ཆོག་པའི་བཀག་སྡོམ་བྱས་པ་མ་ཟད། དགེ་འདུན་པ་རྣམས་ཀྱིས་ཁ་པར་དང་པར་ཆས་འཁྱེར་མི་ཆོག་ཟེར་ནས་ལུས་བཤེར་ཡང་བྱས་འདུག་རྒྱ་ནག་གཞུང་གིས་མཆོག་སྤྲུལ་ཟླ་བ་རིན་པོ་ཆེ་མཆོག་ཕྱི་ལོ་1960་ལོར་འཛིན་བཟུང་གིས་ལོ་5་བཙོན་འཇུག་དང་། བོད་ནང་རིག་གནས་གསར་བརྗེའི་སྐབས་སླར་ཡང་ལོ་7་བཙོན་འཇུག་ཕྱི་ལོ་2010་ལོར་ལོ་7་བཙོན་འཇུག་བཅས་སོ་སོར་ཁྲིམས་ཐག་བཅད་པ་མ་ཟད། རིན་པོ་ཆེ་མཆོག་གི་སྐུ་ཚེ་གང་ཆབ་སྲིད་ཀྱི་ཁེ་དབང་མེད་པ་བཟོས། ལྷག་པར་དུ་ཞིང་ལ་མ་ཕེབས་བར་དུ་རྒྱ་ནག་གཞུང་གི་སྟངས་འཛིན་འོག་ཆེད་མངགས་མི་སྣས་ཡང་ནས་ཡང་དུ་ཞིབ་བཤེར་བྱས་ནས་བཟང་བཙོན་ལྟ་བུར་བཞག་ཡོད་པ་རེད་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་མཇུག་སྒྲིལ་ཡོད་པ་རེད། སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། ལས་ཉིན་10་རིང་ལ་བསྐྱངས་པའི་གྲོས་ཚོགས་འདིའི་ནང་ལ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2022་ནས་2023་ལོའི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྙན་ཚུལ་གཏན་འབེབས་གནང་ཡོད་པ་རེད། གཞན་ཡང་ཐེངས་འདིའི་གྲོས་ཚོགས་སྐབས་ལ་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བ་དང་། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁེ་ཉེན་གྱི་གནས་སྟངས་ཇི་ཆགས་རྟོག་ཞིབ་སླད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་འཛུགས་རྒྱུའི་མང་མོས་གཏན་འབེབས། ཕྱི་དྲིལ་ཁྱབ་ཁོངས་སྣར་ཐང་པར་ཁང་སྒོ་རྒྱག་མི་དགོས་པར་པར་སྐྲུན་ལས་རིགས་དང་འབྲེལ་བའི་ཆེད་ལས་མི་སྣ་གསོ་སྐྱོང་དང་ཕྱོགས་ཡོངས་ནས་ལས་དོན་ཚགས་ཚུད་ཡོང་ཐབས་དགོས་པ་མང་མོས་གཏན་འབེབས་སོགས་གནང་བ་བཞིན། ཁྲིམས་བཟོའི་ལས་དོན་ཁག་ཅིག་ཀྱང་གནང་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་དབུས་དང་ཁྱབ་ཁོངས་ཁག་གི་འདས་པའི་ལོ་ངོ་20་མ་དངུལ་གནས་བབ་སྙན་ཐོ་བསྣམས་ཡོད་པ་དང་། དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ནང་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་གཙོ་བོར་བྱས་པའི་སྐབས་16་པའི་བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་སྤྱི་ཚོགས་བཅས་ཀྱི་ལས་དོན་སྤེལ་ཕྱོགས་སྐོར་ལ་སྙན་སེང་ཞུས་ཡོད་པ་རེད། ད་རིང་སྤྱི་ཟླ་4་པའི་ཚེས་1་ཉིན་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ལས་གཞི་དབུ་འབྱེད་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་ལས་ཁུངས་ཁག་གི་ནང་ལ་ཡིག་སྣོད་ཉར་ཕྱོགས་ཐད་ལ་བསྐྱར་ཞིབ་གནང་སྟེ། ཡིག་སྣོད་ཉར་ཚགས་ཀྱི་ལམ་ལུགས་དེ་ཚགས་ཚུད་གཏོང་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་སྦྲགས། དྲ་ཐོག་ནས་འཛིན་སྐྱོང་བྱ་རྒྱུ་དེ་ཁོར་ཡུག་ལ་ཡང་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་སོང་། ང་ཚོ་ཕའི་ལིང་བྱེད་ཡ་དེ་ཏོག་ཙམ་དཀའ་ངལ་རེད་ཤག་དེ་ཕའི་ལིང་བྱེད་སྟངས་དེ་ཚད་ལྡན་ཅིག་མེད་དུས་ཙམ་པ་ཡིག་ཚགས་རྙིང་པ་དེ་ཚོ་ཉར་ཡ་ལ་དཀའ་ངལ་ཅིག་དང་། ད་ལྟ་ཡིག་ཚགས་གསར་པ་དེ་ཚོ་མར་ཉོ་ཡ་རེད། ད་འདི་གཉིས་དེ་མཐུད་ཀ་དེ་རྒྱག་མ་ཐུབ་པའི་ད་ང་ཚོ་ལོ་གཅིག་གཉིས་ཅིག་འགོར་ས་རེད། དེ་ཡིན་ཙམ་པ་ཕའི་ལིང་ཉར་སྟངས་དེ་ངེས་པར་དུ་ཡིན་གཅིག་མིན་གཅིག་བསམ་བློ་ཞིག་བཏང་དགོས་ཀྱི་འདུག་ཨ་ནི་ལྷག་པར་དུ་ནང་སྲིད་འདྲ་པོ་ཡིན་ན། ནང་སྲིད་དང་ནང་སྲིད་ཀྱི་ཁྱབ་ཁོངས་དེ་གའི་ཚང་མ་ལོག་གི་ཨ་ནི་ང་ཚོའི་ཡིག་སྣོད་ཉར་སྟངས་དེ་འཇོག་སྟངས་དེ་གཅིག་བཟོ་ཐུབ་པ་ཡིན་ན། འཕྲོད་བསྟེན་དང་འཕྲོད་བསྟེན་གྱི་ཁྱབ་ཁོངས་ཚོ་སོ་སོའི་ཁྱབ་ཁོངས་ཡོད་པ་ཚོ་གཅིག་གྱུར་བཟོས་ཟེར་ལབ་ན། ས་གནས་ཚང་མ་ལོག་གཅིག་གྱུར་བཟོས་ཟེར་ལབ་པ་ཡིན་ན་ཕལ་ཆེར་བཟོ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ད་ལྷན་ཁང་ནང་ཕན་ཚུན་གྱི་ཡིག་སྣོད་འཇོག་སྟངས་དེ་བཟོ་སྟངས་དང་དེ་ཚོ་ཚང་མ་ལོག་གཅིག་གྱུར་ཡོང་ཡ་ཁག་པོ་རེད་ཤག་ག་ཚོད་ལས་ཁུངས་སོ་སོ་སོའི་ངོ་བོ་དང་སྒྲོམ་གཞི་དང་དེ་འདྲ་མི་འདྲ་ཡོད་དུས། ཡིན་ནའི་གང་ཡོད་པ་དེ་ཁོ་ཚད་ལྡན་པ་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་དེ་གནད་འགག་ཆུང་ཆུང་རེད། ཁ་ཤས་བསམ་པ་ལ་ཡ་དཔེ་ཡིག་སྣོད་འཇོག་སྟངས་ཐོག་ལ་དཔེ་ཞེ་པོ་བཤད་བསྡད་ཀྱི་འདུག་བསམ་མདོག་ཁ་པོ་རེད་དེ། ཡིན་ནའི་མ་འོངས་པ་ལོ་10་20་30་40་རྗེས་ལ་སྔས་མ་གནས་ཚུལ་ཅིག་བྱུང་ཡོད་རེད། འདི་ཡིག་སྣོད་འདི་ག་པར་ཡོད་རེད་འཚོལ་ཟེར་ན་ལམ་སང་འཚོལ་ཆོག་ཆོག་ཅིག་དགོས་ཀྱི་ཡོད་རེད་པ། གློག་འཕྲུལ་ཡིག་ཚགས་ལས་གཞི་ལག་བསྟར་དང་འབྲེལ་བའི་འགན་འཁུར་གཙོ་བོ་དེ་བཞིན་ཕྱི་དྲིལ་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱིས་བཞེས་གནང་གི་ཡོད་པ་རེད། གྲངས་མཛོད་འདི་གི་བཟོ་བའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་ཕྱི་མི་ཁེ་ལས་པ་དེ་ཚོ་ལ་ཅིག་ད་དངུལ་སྤྲད་ནས་གཡར་བ་དང་དེ་འདྲའི་ཨ་ད་ཕྱི་ནས་བྱས་ཡོད་མ་རེད། འདི་ལ་དུས་ད་ང་ཚོ་གྲངས་མཛོད་འདི་ལ་ལས་བྱེད་སོ་སོ་ད་ཟླ་བ་དང་གསོལ་ཕོགས་དེ་མ་གཏོགས་གཞན་པ་དམིགས་བསལ་འགྲོ་གྲོན་ཐེབས་པ་དེ་འདྲའི་དམིགས་བསལ་ཅིག་བཏང་དགོས་ཁེལ་ཡོད་མ་རེད། འདི་ཅིག་སྙན་སེང་ཞུ་ན་བསམ་དྲན་སོང་། ད་རིང་བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་ཁག་ནས་འགོ་བཙུགས་ཏེ་དྲ་རྒྱའི་ཐོག་ནས་ཡིག་འབྲེལ་བྱ་རྒྱུ་གཙོ་བོར་བྱས་པའི་ཡིག་ཆ་རྙིང་པ་ཁག་ཀམ་པུ་ཊར་ནང་གསོག་འཇོག་བྱ་རྒྱུའི་ལས་གཞི་ལག་བསྟར་གནང་གི་ཡོད་པ་རེད། ECIC ནམ་རྒྱུན་དང་ལས་ཀ་དང་མ་འདྲ་བ་ད་ལོ་དེ་རིང་འདི་ལས་ཀ་དེ་ག་ཅི་ལབ་ན་ང་ཚོ་ལས་བྱེད་ཚང་མ་ལ་ལས་ཀ་ཚང་མ་མཉམ་དུ་བྱེད་རེད། ནམ་རྒྱུན་ན་ལས་བྱེད་ཚང་མ་སོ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 ་མཉེན་ཆས་ཆེན་པོ་བཞག་དུས་སོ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 ་རང་བྱེད་དགོས་རེད། ཡང་འདི་མཉེན་ཆས་དེ་ང་ཚོ་ཚང་མ་མཉམ་དུ་ལས་ཀ་བགོ་བཤའ་བརྒྱབ་ནས་ཚང་མ་མཉམ་དུ་བྱེད་རེད། ད་འགན་གཙོ་བོ་ངས་འཁྱེར་བ་བྱས། ཡང་ད་དང་པོ་ད་ང་ཚོ་དུས་ཚོད་གཙོ་བོ་དུས་ཚོད་ཟླ་བ་གསུམ་དང་ད་ཕྱི་ཟླ་12་དང་པོ་ཉོ་གསུམ་པ་བྱས་འོང་དེ་མཐའ་མ་པ་འདི་ཆགས་ཡོད་དེ་རེད། ཡང་ད་རིང་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་རྨད་བྱུང་དགོངས་བཞེད་ལས་འཁྲུངས་པའི་དུས་འཁོར་རྒྱུད་འགྲེལ་ཆེན་མོའི་ཕྱག་དེབ་དབུ་འབྱེད་གནང་སོང་། དེ་ཡང་ད་རིང་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་མཁན་ཟུར་བྱ་མདོ་རིན་པོ་ཆེ་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བཅས་དབུ་བཞུགས་ཐོག་ལ་རྨད་བྱུང་དགོངས་བཞེད་ལས་འཁྲུངས་པའི་དུས་འཁོར་རྒྱུད་འགྲེལ་ཆེན་མོའི་ཕྱག་དེབ་དབུ་འབྱེད་དང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་གོ་སྒྲིག་གནང་མཁན་ཉམས་ཞིབ་པ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་རེད་འདུག་ད་ལྟ་འདི་དུས་འཁོར་རྒྱུད་འགྲེལ་ཆེན་མོ་ཞེས་འདི་ནང་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་གཞུང་ཚན་པ་དེ་གཞུང་ཚན་བདུན་ཞིག་སྦྲགས་ནས་མཉམ་དུ་སྦྲགས་ནས་ནས་འདུག་སེ་གནང་དགོས་ཡོད་རེད། ད་འདི་ལ་སྦྲགས་གཞུང་དང་པོ་དེ་ད་གསུང་ཆོས་གནང་བའི་གོ་རིམ་ནང་བཞིན་ངས་ཞུས་བཞག་པ་ཡིན་ན་དེ་ལས་སླ་འདུག་དུས་འཁོར་ཆོས་འབྱུང་དེ་དང་པོ་དེ་གསུང་གི་རེད། དུས་འཁོར་ཆོས་འབྱུང་ཟེར་ཡ་དེ་སྤྱིར་བཏང་དེ་རེད། ད་དུས་འཁོར་གྱི་ཆོས་བརྒྱུད་དེ་གི་དེ་ག་འདྲ་ག་འདྲ་བྱུང་ཡོད་མེད། ཨ་ནི་དེ་གི་བརྒྱུད་པའི་བླ་མ་དེ་ཚོ་གི་རྣམ་ཐར། ཨ་ནི་དེ་ག་དེ་ཚང་མ་ལོ་མཉམ་དུ་མར་བསྒྲིགས་བཞག་པ་དེ་ལ་དུས་འཁོར་ཆོས་འབྱུང་ཟེར་ནས་ནི་འདུག་སེ་ནས་ཡོང་གི་ཡོད་རེད། དེ་ནས་ད་རིགས་ལྡན་འཇམ་དཔལ་གྲགས་པ་གིས་མཛད་བཞག་གི་ད་ལྟ་འདི་ཡོད་རེད། ང་ཚོ་དུས་འཁོར་ནང་ལོགས་ལ་ཆོས་རྒྱལ་བདུན་དང་རིགས་ལྡན་25་ཟེར་ཡ་ཅིག་ཡོད་པ། དེའི་ནང་གི་རིགས་ལྡན་འཇམ་དཔལ་གྲགས་པ་གིས་གསུངས་བཞག་གི་དུས་འཁོར་བསྡུས་རྒྱུད་ཟེར་ཡ་ཅིག་ཡོད་རེད། བསྡུས་རྒྱུད་དེ་ད་རྩ་བ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་འགྲེལ་པ་དེ་རིགས་ལྡན་པདྨ་དཀར་པོ་གིས་མཛད་བཞག་པའི་འགྲེལ་ཆེན་དྲི་མེད་འོད་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་གཉིས་ལ་བུ་སྟོན་རིན་པོ་ཆེ་གིས་མཆན་འགྲེལ་རེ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 ་བྲིས་ཡོད་རེད། ཨ་ནི་ཡང་བསྐྱར་ནི་བུ་སྟོན་རིན་པོ་ཆེ་གིས་ད་ལྟ་དུས་འཁོར་གྱི་འགལ་སྤོང་ཟེར་ཡ་ཅིག་ཡོད། ད་འགལ་སྤོང་ཟེར་ཡ་དེ་ཨ་ནི་དེ་འདྲ་དེ་འདྲ་ཟེར་ཡ་ན་དེ་འགལ་བ་ཐོན་གྱི་འདུག་ནང་འགལ་ཐོན་གྱི་འདུག་ཟེར་ན་དེ་འགལ་བ་ཡོད་མ་རེད་ཟེར་ཡ་དེ་ཡང་བསྐྱར་རྩོད་པ་སྤོང་ཡ་ཟེར་བ་དེ་འདྲ་ཅིག་འགལ་སྤོང་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་བྱས། ཨ་ནི་དུས་འཁོར་ས་བཅད་ཟེར་ཡ་ཅིག་དེ་འདྲ་བྱས་ཡོང་དུས་ད་ཁག་བདུན་དེ་འདུག་ཟེར་ནས་ཆགས་ཡོང་གི་ཡོད་རེད། ཨ་ནི་དེ་ག་དེ་ཚང་མ་ལོ་སྦྲགས་ནས་ཨ་ནི་མར་གནང་དགོས་དུས་ཙམ་པ་འདི་ད་ཡིག་ཆ་བཟོ་འདྲ་ཅིག་མེད་པ་ཡིན་ན་འདི་གནང་ཁག་པོ་ཞེ་པོ་ཅིག་ཡོད་རེད། ཡང་དུས་འཁོར་རང་སྒང་ལ་ཆེད་ལས་བྱས་ཨ་ནི་ཞལ་ལུང་འདི་འདྲའི་སྒང་ལ་ཆེད་དུ་ལོ་ནས་ལོ་བསྟུད་ནས་གནང་ཞུ་མཁན་ཅིག་ཡིན་ན་ནི་དཀའ་ངལ་ཡོད་མ་རེད། ཞེ་དྲག་ཞེ་དྲག་དཀའ་ངལ་ཡོད་མ་རེད། མི་ཤེས་ཤེས་ཧོབ་ཏེ་ག་ལ་ཅིག་གནང་དགོས་དུས་འདི་དཀའ་ངལ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གི་ད་པོད་དང་པོ་ནས་པོད་ལྔ་པ་བར་དུ་ལེའུ་ལྔ་དེ་རེད། དུས་འཁོར་ལ་སྤྱིར་བཏང་ལེའུ་ལྔ་ཡོད་རེད། ལེའུ་ལྔ་དེ་རེད། དེ་ནས་དེབ་དྲུག་པ་དེ་ཁོ་དམིགས་བསལ་འདྲ་བོ་ཆགས་བསྡད་ཡོད། གང་ཡིན་ཟེར་ན་ལེའུ་ལྔ་དེ་གི་ཕ་གི་ཚོ་བསྡུས་བཞག་པ་དེ་ལ་དྲུག་པ་དེ་ཆགས་བསྡད་ཡོད་རེད། ད་དེ་བྱས་ཡོང་དུས་ད་བདུན་པ་དང་བརྒྱད་པ་གཉིས་དེ་ད་ཉམས་ཞིབ་བྱས་ནས་ཕ་གི་ནང་ལོགས་ལ་ཅིག་ད་སྔ་མ་ང་ཚོ་པར་དེ་ཚོ་ལ་པར་སྐྱོན་དང་དེ་འདྲ་མང་པོ་ཡོད་རེད། སྤྱིར་བཏང་གནའ་སྔ་མོ་དེ་དེ་ག་དེ་ཡར་མ་བྱས་ཡང་དེ་སྒང་ལ་ཉམས་ཞིབ་བྱས་ནས་ད་རྒྱ་གར་གཞུང་རེད། རྒྱ་གར་གི་སྔ་མ་གཞུང་རེད། ང་ཚོ་བོད་པའི་མཁས་པ་མཛད་བཞག་གི་གཞུང་རེད། དེ་ག་དེ་ཚང་མ་ལ་ཉམས་ཞིབ་བྱས་ནས་ད་ག་བ་ག་ས་ཕ་གི་བྱས་ནས་དེ་གི་གྲུབ་དོན་འདྲ་བོ་དེ་བཀོད་བཞག་པ་དེ་ལ་འདོད་ཆགས་དང་མི་ཆགས་གཉིས་བྱས་ནས་གཉིས་ཡོད་རེད། ད་དགུ་པ་དེ་འདོན་པ་འདོན་ཡ་དེ་རེད། འོང་འདུག་སེ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ఠཱ་ཀུར་མཆོག་སིར་མོར་རྫོང་གི་ཀོ་ཧྥ་ཏ་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་སྐབས། ཀུམ་རའུ་ག་པ་བོད་མིའི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ག་པ་བོད་མིའི་བདེ་དོན་ཚོགས་པའི་ཚོགས་གཙོ་གཙོས་པའི་ཀུམ་རའུ་ག་པ་བོད་མིའི་ས་གནས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། སྐབས་དེར་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་སྤྱི་ཁྱབ་བློན་ཆེན་མཆོག་ལ་ཧི་མ་ཅལ་མངའ་སྡེ་གཞུང་ནས་ཁྱབ་ཁོངས་བོད་མིར་མཐུན་འགྱུར་རོགས་རམ་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མཐུན་འགྱུར་མུ་མཐུད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། ཕྱོགས་མཚུངས་ས་གནས་འགོ་འཛིན་གྱིས་རྒྱ་གར་དབུས་གཞུང་ནས་འདས་པའི་ལོ་ངོ་60་ལྷག་གི་རིང་ལ་བཙན་བྱོལ་བོད་མིར་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་བཞིན་པར་བཀའ་དྲིན་ཆེ་ཞུས་གནང་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།